སོག་པོ་ཡིན་ནའི་དམར་ཤོག་འོག་ལ་ལོ་70དོན་གྲངས་ཅིག་ལྷག་པ་རེད། དེ་ནས་1990ཐམ་པ་ཟེར་བ་ནས་ཨ་ནི་དམངས་གཙོའི་ལམ་ལ་བསྒྱུར་བྱས། དེ་ནས་ཨ་ནི་ད་སོག་པོ་རང་དབང་བྱས། ཆོས་དད་རང་མོས་བྱས། ད་ག་ནང་ད་ཅིག་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་ལ་བརྟེན་ནས་སོག་པོའི་གི་ད་མི་མང་པོ་ཅིག་རྒྱ་གར་ནང་ལ་སློབ་གཉེར་བྱེད་ག་ཡོང་ཡ། ང་ཚོ་གདན་ས་ཁག་རེད། ཨ་ནི་ཝཱ་ར་ཎ་སི་ལ་སོགས་པའི་སྡེ་བ་ག་ས་ག་ལ་ཡ་སློབ་སྦྱོང་གནང་ག་ཕེབས་བྱས། ཨ་ནི་ད་ལྟ་བར་དུ་ད་དགེ་བཤེས་ཐོན་པ་འགའ་ཅན་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་སོག་པོའི་ནང་ལ་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ལོ་རེ་ལོ་རེ་འཕེལ་རྒྱས་ཆེན་པོ་རེད། དེ་འདྲས་ཅིག་གི་ད་མང་ཆེ་མཁྱེན་ཡ་རེད། ད་རིང་དེ་བཅར་ཡ་དེ་དགེ་བཤེས་ལགས་ཀྱི་ཕ་ནས་ཁ་ཤོར་ཐུགས་ཁུར་བཞེས། ཨ་ནི་སོག་པོའི་དེ་ནཱ་རོ་པཎ་ཆེན་ཆོས་ཚོགས་དང་ཁོང་ཚང་མས་ཡར་མར་འབོད་སྐུལ་བྱས་བྱས། ཁྱོན་བསྡོམས་མི་1300ཙམ་ཅིག་མཇལ་ཁ་བཅར་ཡོད་རེད། གནམ་གྲུ་10ཙམ་ཅིག་ད་ཕར་ཚུར་ཅར་ཊར་གནམ་གྲུ་ཞུ་དགོས་རེད་བ་ལ། སོག་ཡུལ་ནས་བྱས་ད་ལྟ་དེ་ཨ་མི་རི་སར་ལ་བརྒྱུད་བྱས། ལམ་ཁ་ལ་ཆུ་ཚོད་5ཕྱེད་ཀ་ཙམ་འགོར་གྱི་ཡོད་ས་རེད། ད་ད་རིང་དེ་བཅར་མཁན་དེ་གུ་རུབ་དང་པོ་དེ་རེད། མི་150ཙམ་བྱེད་ཀྱི་འདུག་འདི་ནང་ལ་རྒན་འཁོགས་མང་པོ་ཡོད་རེད། ལྷག་པར་དུ་ད་མི་ཚེ་ནང་གནམ་གྲུའི་ནང་ལ་ཡ་ཕྱིན་པ་དང་པོ་དེ་འདྲ་ཅིག་མི་70ཙམ་ཆགས་བསྡད་ཀྱི་འདུག་ད་ག་ནང་ད་ཅིག་རྒྱ་གར་ལ་མ་སླེབས་མང་པོ་ཡོད་རེད། ད་རིང་དེ་དགའ་ལྡན་ཕོ་བྲང་བརྒྱུད་ནས་མཇལ་ཁ་བཀའ་འཁྲོལ་བྱུང་ནས་ཚུན་ཆད་ཁོ་ཚོ་དགའ་པོ་ཞེ་པོ་བྱུང་ཤག་ད་ཁོ་རང་ཚོ་དོན་དག་དེ་སྐུ་མདུན་མཇལ་ཁ་རང་མ་གཏོགས་དོན་དག་ག་གེ་ཡོད་མ་རེད། རྒྱ་གར་ལ་ཡོང་བ་དེ་ཡང་སྤྱིར་བཏང་དུས་རྒྱུན་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་མང་པོ་འབྱོར་བ་འདི་དམིགས་ཡུལ་བཅས་ཡོད་མ་རེད། ད་རིང་ཐད་ཀར་སྐུ་མདུན་མཇལ་ཁ་ཞུས་ནས་སང་ཉིན་ཕར་ལོག་ཡང་དེ་ནས་མར་རིམ་པ་བྱས་བྱས་འདུག་སེ་སླེབས་ཀྱི་ཡོད་རེད།